བྱེད་དགོས་རྒྱུ་ཅན་གྱི་ཡིན་པ་ལ། གང་བཤད་བྱ་གྱུར་པའི་གི་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཕ་སྐད་བཅད་དེའི་ཤ་ཁྲག་ཐམས་ཅད་རང་གིས་ཡར་ཟ་ཡར་འཐུང་། ད་རུང་རང་གི་མར་གྱུར་པའི་ལས་ངན་ད་ལྟ་འབྱུང་པོའི་སྐྱེ་བ་བླང་དགོས་པ་ཐམས་ཅད་ཁྱོད་རྒྱོབ་རྒྱོབ་སོད་སོད་མཐའ་ཡི་རྒྱ་མཚོའི་ཕ་རོལ་ཅི་འཇུག་ཅིག་སོང་མ་ཁྱོད་མགོ་བོ་ཚ་བར་བརྒྱ་སྟོང་བཀལ་གྱི་ཡིན་ཟེར་འདུག་ཞེས། རང་གི་ཕ་བསད་མཁན་མ་བསད་མཁན་གྱི་དགྲ་བོ་གི་སྦྱིན་བདག་དེ་ནི་དྲིན་ཆེན་གྱི་ཡིན་འདུག་ཞེས་ནས་དེ་བཤད་འདུག་ཤོད་འདུག་ཞེས་ནས། འོ་ད་དེ་འདྲའི་བྱེད་རྒྱུ་དེ་ནི་ད་ཁ་ལག་ལེན་དང་ལ། དོན་དག་གཉིས་པོ་དེ་དམིགས་ཡུལ་གཉིས་པོ་དེ། ད་ཡ་དགྲ་དང་ཡ་མེད་ལྟ་ཀ་རེད་ཚར་བ་ཅན་གྱི་རེད་གསུངས་རེད། བཤད་པ་བྱ་རྒྱུ་གི་སེམས་ཅན་ལ་ནི། ངན་སེམས་དེ་ལ་སྙིང་རྗེ་སྤུ་ཙམ་ཡང་མེད་པ་ནི་བཤད་བྱ་སེམས་ཅན་དེ་ནི་བསད་ནས་ཤ་ཁྲག་ཐམས་ཅད་གཡོས་སུ་ཟ་ཤ་བཙོ་རྒྱུ་མ་གཡོ། དེ་ནས་གཤོག་པ་པོ་གི་བྱང་ཆུབ་སེམས་དཔའ་ཁོ་རང་གི་དྲུང་དུ་ཚུར་བཞག་འོང་ཙ་ན། དེ་ནས་རྗེ་ཡི་བཞིན་དུ་སྐད་སྒྲ་ཐག་གེ་དེ་ནས་གསོད་ན། གསོད་འགྲོ་ན་ད་དེ་ལས་ཐུ་བ་དང་དེ་ལས་སྡུག་པ་སུ་གཅིག་ཡོད་དེ་ངོ་ཚ་བ་དེ་ལས་མི་འདུག་གསུངས་པ་ཅིག་ད་ཐམས་ཅད་གོང་ནས་ཞུས་པ་ནང་བཞིན་རེད། བླ་མ་འདི་འདྲའི་གི་གསོལ་བ་དྲང་བ་བྱེད་འདི་ཡིན་ཟེར་ནས་བསད་བཞག་མཁན་གྱི་སྦྱིན་བདག་ཁོ་རང་ནི་ཕ་བསད་ཀྱི་དགྲ་བོ་ངོ་མ་རེད་བསྡད་ཡོད་རེད། ཕ་མ་བསད་མཁན་དེ། བསད་ཚར་རྒྱུ་ཕ་མ་བསད་པའི་བསད་ཤ་དེ་ནི་སུ་ལ་དྲང་དགོས་རེད། བུ་ཐམས་ཅད་དེ་རིང་བླ་མ་གྲྭ་པ་དུ་ཡོད་ན་ཡང་། ཤ་རྒྱས་རྣམ་པ་མན་ཆད་སུ་ལ་དྲང་དགོས་ཡོད་ན་དེ་རེད། དེ་ཟ་རྒྱུ་ཅིག་ཤ་ཁྲག་བདག་པོ་དེ་ཁྱོད་རའི་ཕ་མ་ཡིན་དུས་ཕ་ཤ་ཟ་མ་ལ་སྡིག་ཟེར་བ་ནང་བཞིན་རེད། ད་རུང་ལ་ཡང་གནོད་སྦྱིན་གྱི་འབྱུང་པོ་ཐམས་ཅད་རང་གི་མ་ཡིན་པ་ཅིག་ལ་སྡིག་སྡིག་ཕོད། རང་གི་ཕ་མ་གསོད་པའི་གི་དགྲ་བོ་ངོ་མ་དེ་དེ་རིང་གྲོགས་པོ་ཡིན་སྣང་ཤ་བདག་ཏུ་བཟུང་ནས། ཨོ་ང་གི་དེ་ནས་གི་སྦྱིན་བདག་དྲིན་ཆེན་དེར་སྐྱབས་ཁོང་འགན་ཤོག་ཟེར་གྱི་ནས་ལུང་པ་ཁོང་འབོད་ལོང་ཟེར་གྱི་ད་དེ་ལས་སྡུག་པ་དང་དེ་ལས་ངོ་ཚ་བ་ཅིག་མི་སྲིད་པ་ཅིག་རེད་གསུངས་རེད། སྡུག་པ་ཅིག་ཅིག་ཡོད། གསང་སྔགས་ཐོག་རྡོ་རྗེ་ཐེག་པའི་གི་གཞུང་ནང་ལས་ཤ་ཁྲག་དམར་མཆོད་བྱས་པ་དང་ཤ་ཁྲག་མཆོད་པ་གཞུང་གིས་མ་ཚོགས་ཏེ། དེ་ནས་སེམས་ཡང་ཕྲ་མའི་ཐོག་ཏུ་ཅི་འགལ་བ་ཡུལ་གྱི་མཁའ་འགྲོའི་སྐུ་ལ་བཟོད་པ་གསོལ་ཞེས་ནས། དེ་ནས་རྒྱུད་སྡེ་ཐམས་ཅད་ནས་གཞུང་གི་འདུལ་བ་གསུངས་རེད། ཤ་ཁྲག་དམར་ཟས་ཀྱི་མཆོད་པ་བྱས་ནས་ཡིན་ན་དེ། གསང་སྔགས་ཀྱི་ཐུན་མོང་མིན་པའི་གི་རྒྱུད་སྡེའི་གཞུང་ནས་ཇི་ལྟར་བྱུང་བ་ནང་བཞིན་གྱི་དེ་ལག་ལེན་མར་ཁེལ་ནས། དེ་ནས་ད་ལྟ་སྲོག་གཅོད་དབང་ལས་ཀྱི་སྡིག་དང་འདྲེ་གསུམ་གྱི་ཤ་མཆོད་དམར་མཆོད་བྱེད་དགོས་པ་འདི་སོགས་ཐམས་ཅད་ཀྱི་བྱེད་པ་ལ་བརྟེན་ནས་ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་ཐུགས་མ་མཉེས་པ་གི་ག་རེ་འགལ་བ་བྱུང་ཡོད་པ་ཐམས་ཅད་ལ་ད་བཟོད་པ་གསོལ་གྱི་ཡིན། ཁྱད་པར་དུ་མཁའ་འགྲོ་མ་ཐམས་ཅད་དང་ཡེ་ཤེས་པ་ཐམས་ཅད་ལ་ད་བཟོད་པ་གསོལ་གྱི་ཡིན་ཟེར་ནས་བཟོད་གསོལ་གྱི་སྐབས་སུ་ཕན་གྱི་འདུག་བ་གསུངས་གི་རེད་ཞེས་གསུངས་ཏེ། ཤ་ཁྲག་གི་མཆོད་པ་གཞུང་བཞིན་དུ་ཚོགས་དགོས་ཀྱི་རེད། གཞུང་བཞིན་དུ་མ་ཚོགས་ན་དེ་ནི་མཐོལ་ལོ་བཤགས་བཟོད་པ་གསོལ་ཟེར་ཏེ། གཞུང་བཞིན་དུ་ཚོགས་མི་ཚོགས་ཟེར་ཏེ་ག་རེ་རེད་ཟེར་ན། སྲོག་གཅོད་ཀྱི་སྡིག་དང་མ་འདྲེས་པའི་ཤ་ཟེར་གྱི་ཡོད་རེད་མ་གཏོགས་ཅི་བུ་གི་དེའི་ཆེད་དུ་བསད། དེའི་ཆེད་དུ་ལ་བཙོན་བསྲེག་བྱེད་དགོས་པ། སྲོག་གཅོད་དབང་ལས་བྱས་པ་དེ་འདྲ་ཅིག་དེ་ལ་ཟེར་གྱི་ཡོད་མ་རེད་གསུངས་རེད། དེ་འདྲའི་གི་དེའི་ཆེད་དུ་ལ་དམིགས་ནས་བཟོ་ཚར་ནས་བཟུང་དེ་ལ་དེ་ནི་ཤ་ཁྲག་མཆོད་པ་གཞུང་བཞིན་དུ་མ་ཚོགས་ཚར་རེད། སྲོག་གཅོད་སྡིག་ཏུ་འདྲེས་ཚར་ནས་བཟུང་སྟེ་དེ་རེད་གསུངས་པ་རེད། ཚོགས་པ་ཞེས་བྱ་བ་སྟེ། གསང་སྔགས་ཀྱི་རྒྱུད་སྡེའི་གཞུང་ནས་བཤད་པ་བཞིན་དུ་ཚོགས་དགོས་པར་ཟེར་བ་ཡིན་གསུངས་རེད། དེ་ནས་ཡང་ན་ད་གསང་སྔགས་གཞུང་ལས་དེ་ནས་ཚོགས་ཤ་ཟེར་མི་གི་གཙང་མ་དེ་ལ་ག་འདྲ་ཅིག་དགོས་གསུངས་འདུག་ཟེར་ན། གསང་སྔགས་གཞུང་ལས་ཇི་ལྟར་བཤད་ན་ནི། ཤ་ལྔ་དང་བདུད་རྩི་རྣམ་པ་ལྔ། རྣམ་པ་ལྔ་དང་། ཤ་ལྔ་བདུད་རྩི་རྣམ་པ་ལྔ། བཟའ་བཅའ་བཏུང་བ་ཕྱི་ཡི་ཚོགས་ཞེས་གསུངས་ཏེ་གསུངས་ཏེ། ཕྱི་ཡི་ཚོགས་དང་ནང་གི་ཚོགས་དང་གསང་བའི་ཚོགས་ཟེར་ནས་ཕྱི་ནང་གསང་གསུམ་གྱི་དེ་ནི་ཚོགས་རྣམ་པ་གསུམ་བཤད་འོང་དུས་གང་ལ། ཚོགས་རྫས་ཕྱི་གི་འདོད་ཡོན་རྣམ་པ་ལྔ་ལ་སོགས་པའི་གི་ནང་ལ་བཤད་འོང་དུས། དེ་མི་སྤོང་ལྔ་ཡི་དམ་ཚིག་རྣམ་པ་ལྔ། དང་དུ་བླངས་པའི་དམ་ཚིག་རྣམ་པ་ལྔ་སྟེ། དཀར་རྩི་མངར་རྩི་བྲི་ཤ་གཅིག་དག་པའི་སྣོད་བཅུད་མི་འདོར་རོ་གསུངས་པ་ལྟ་བུ། ཆགས་དང་ཞེ་སྡང་གཏི་མུག་དང་ང་རྒྱལ་ཕྲག་དོག་མི་སྤོང་ངོ་། མི་སྤོང་མི་འདོར་ལྔ་ཉིད་ནི་ཡན་ལག་དམ་ཚིག་འདའ་དཀའ་འོ་གསུངས་པ་ནང་གི་མི་སྤོང་ལྔ་ཡི་དམ་ཚིག་རྣམ་པ་ལྔ། དང་དུ་བླངས་པའི་དམ་ཚིག་རྣམ་པ་ལྔ། ལྔ་ཉིད་ཀྱི་བཅུ་པོ་འདི་ནི་དེ་ནི་ག་རེ་ཟེར་གི་རེད། གསང་སྔགས་ཀྱི་དམ་ཚིག་ཡིན། རྩ་བའི་དམ་ཚིག་རྣམ་པ་ལྔ་དང་ཡན་ལག་དམ་ཚིག་10་ཟེར་འདུག་རྒྱུ་ཅན་གྱི་ནང་ནས་དེ་ནི་ཡན་ལག་གི་དམ་ཚིག་རྣམ་པ་10་ཟེར་རྒྱུ་ཅན་དེ་ལྔ་ཉིད་བཅུ་པོ་དེ་རེད་གསུངས་རེད། དེའི་ནང་ནས་ད། དཀར་རྩི་མངར་རྩི་བྲི་ཤ་གཅིག་ཟེར་བ་དེ་དེ་ནི་ཁུ་རྡུལ་དཀར་དམར་རྣམ་པ་གཉིས་པོ་དེ་དཀར་རྩི་མངར་རྩི། དྲི་ཆེན་དྲི་ཆུ་ཟེར་དུས་གང་ལ་ད་བཙོག་པ་གི་ག་རེ་ཟེར་གི་རེད། ཆ་ཆེན་དང་ཆ་ཆུང་རྣམ་པ་གཉིས་ལ་དྲི་ཆེན་དྲི་ཆུ་གཉིས་ཀྱི་ཡོད་དེ་བཞི་རེད། དེའི་སྟེང་དུ་ན་ཤ་ཆེན་མང་ས་ཟེར་དུས་ཙ་ནས་ཤ་ཆེན་ཟེར་དུས་གཅིག་བདུད་རྩི། དེ་དེའི་རྣམ་པ་ལྔ་པོ་དེ་ལ་ད་བདུད་རྩི་ལྔ་ཟེར་གྱི་ཡོད་པ་རེད། དེའི་བདུད་རྩི་ལྔ་པོ་དང་དུ་བླང་དགོས་པའི་ལྟ་བ་དང་། མདོར་ན་ལྟ་བ་གཙང་བཙོག་གཉིས་འཛིན་གྱི་རྟོག་པ་ཐམས་ཅད་རྩད་ནས་སྦྱངས་ཟིན་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་པ་ངོ་མ་དེ་དེ་འདྲ་ཅིག་དགོས་གསུངས་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་གི་གདེང་དང་ལྡན་པ་ཅན་གྱི། འཁོར་འདས་མཉམ་ཉིད་དུ་རྟོགས་ཟིན་པ། འཁོར་འདས་རོ་མཉམ་དུ་རྟོགས་ཟིན་པ། འཁོར་འདས་དབྱེར་མེད་དུ་རྟོགས་ཟིན་པ། གཞི་འབྲས་དབྱེར་མེད་དུ་རྟོགས་ཟིན་པ། སྟོང་ཚོགས་གཉིས་འཛིན་ཐམས་ཅད་ཞིག་ཟིན་པ། སྟོང་ཚོགས་གཉིས་མེད་དུ་རྟོགས་ཟིན་པ། འོ་དེ་རྡོ་རྗེའི་ཕུང་པོ་ལྔ་པོ་རྫོགས་པའི་སངས་རྒྱས་ལྔར་རྟོགས་ཟིན་པ་ཅན་གྱི་ས་ཆུ་ཤིང་དང་མཱ་མ་ཀཱི་མེ་རླུང་གོས་དཀར་དེ་སྒྲོལ་མ་རྣམ་པ་ལྔ་དེ་ལྷ་མོ་ཡུམ་ལྔ་གི་རྣམ་པ་རྟོགས། དབང་ཡུལ་ཐམས་ཅད་སེམས་དཔའ་སེམས་མ་རྟོགས་ཚར་བ་འདི་ཡན་ལག་ཐམས་ཅད་ཁྲོ་བོ་ཁྲོ་མོ་རྟོགས་ཚར་བའི་བདེ་གསང་ལྷ་ཡི་འཁོར་ལོ་ཆེན་པོར་རྟོགས་པའི་གདེང་ཚོད་དང་ལྡན་ཡོད་པ་དེ་འདྲ་ཅན་གཅིག་གིས་དེ་ནི་མི་གཙང་བའི་འཇིག་རྟེན་པ་ཐམས་ཅད་ཀྱི་བཙོག་པ་བརྩི་བའི་གི་དཀར་རྩི་མངར་རྩི་དྲི་ཁ་ཤས་ཐམས་ཅད་དེ། དེ་གི་ལྟ་བའི་གདེང་དང་ལྡན་པ་ཅིག་གིས་ཤོད་ཐུབ་ཀྱི་རེད། དང་དུ་ལེན་ཐུབ་ཀྱི་རེད་མ་གཏོགས་གྱུར་པའི་གཞན་ནུས་ཀྱི་མ་རེད། དེ་ནུས་མཁན་གྱུར་པའི་གི་གསང་སྔགས་ཀྱི་ལྟ་བའི་གདེང་ཚོད་དང་ལྡན་པ་ཅིག་གི་ངོས་ནས་དེ་ནི་བདུད་རྩི་ལྔ་པོ་དང་དུ་ལེན་དགོས་ཀྱི་རེད་གསུངས་རེད། བདུད་རྩི་ལྔ་གི་ནང་ཚན་གྱུར་པའི་ཤ་ལྔ་ཟེར་རྒྱུ་དེ་ནི་མང་ས་ཤ་ཆེན་ཟེར་འདུག་རྒྱུ་ཅན་དེ་ལ་ཤ་དེ་ལ་དབྱེ་དགོས་ན་དེ་ནི་ནང་ཚན་དེ་ཤ་རྣམ་པ་ལྔ་ཆགས་འགྲོ་གི་རེད་གསུངས་ཀྱི་རེད། བཟའ་བ་བཏུང་བ་ལ་སོགས་པ་དེ་སོགས་ཐམས་ཅད་ཚུལ་བཞིན་དུ་ཚོགས་འདི་དང་དུ་བླངས་ན་དེ་དག་ཐམས་ཅད་ཕྱི་ཡི་ཚོགས་རྫས་ཡིན་གསུངས་ཏེ་ཕྱི་ནང་གསང་གསུམ་གྱི་ཚོགས་རྫས་གསུམ་གྱི་ནང་ནས་ཕྱི་ཡི་ཚོགས་རྫས་ངོ་མ་ནི་དེ་སོགས་ཡིན་ཚུལ་ཞིག་གསང་སྔགས་སྒང་ལ་དེ་འདྲའི་བཤད་ཡོད་རེད་གསུངས་རེད། དེ་ནས་གསང་སྔགས་ཀྱི་ནི་དམ་རྫས་སུ་འོས་པའི་གི་ཤ་རྣམ་པ་ལྔ་ཡོད་ཟེར་བ་དེ་ག་རེ་ཟེར་ན་མི་གི་ཤ་མང་ཤ་མང་ས་ཟེར་དུས་ཙ་ནས། ད་ཤ་ཆེན་ཟེར་དུས་ཙ་ནས་ཤ་ཆེན་དེ་ལ་མི་ཡི་ཤ་དང་གཅིག་རྟ་ཡི་ཤ་དང་གཉིས། ཁྱི་ཤ་གི་དང་གསུམ། གླང་པོ་ཆེ་གི་ཤ་དང་བཞི། དེའི་སྟེང་དུ་རྨ་བྱ་གི་ཤ་ཟེར་ནས་ད་རྨ་བྱའི་ཤ་དེ་ཡར་རྒྱས་འོང་པའི་གནས་སྐབས་ན་དེ་ནི་ཤ་ལྔ་ཟེར་རྒྱུ་ཅན་དེ་ལ་ཤ་ཆེན་པོ་རྣམ་པ་ལྔ་ཟེར་ནས་འཇིག་རྟེན་པ་ཐམས་ཅད་ཀྱི་ད་གཙོ་ཤོས་དུ་བརྩི་ནས་རྩ་ནས་ཟ་སྙིང་ཁོ་རང་མེད་བསྡད་རྒྱུ་ཅན་གྱི། ཟ་སྙིང་རྩ་ནས་མེད་པའི་རྒྱུ་མཚན་གྱིས་འཇིག་རྟེན་པ་ཐམས་ཅད་དེ་ཟ་ཡག་ཆེད་དུ་བསད་པ་རྩ་ནས་མི་སྲིད་པ་ཅིག་མི་གསོད་སྲིད་ཀྱི་རེད་དེ་མི་ཟ་བའི་ཆེད་དུ་བསད་མཁན་ད་སྲིན་པོ་ཡིན་ན་མ་གཏོགས་འཇིག་རྟེན་མི་གིས་གསོད་མི་སྲིད་པ་ཅིག་ད་དེ་རིང་ཁ་སང་རྟ་ཤ་བོ་ཟ་གི་འདུག་བ་ཟ་རེས་ཟེར་འདུག་བ་མ་གཏོགས་གྱུར་པའི་གི་རྟ་བསད་མཁན་ཡོད་ན་རྟ་ཟ་བའི་ཆེད་དུ་བསད་མཁན་ཉུང་ཉུང་རེད་བ། ཁྱི་བསད་མཁན་ཡོད་ན་ཡང་ཁྱི་ཟ་བའི་ཆེད་དུ་བསད་མཁན་ཉུང་ཉུང་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས་མི་བསད་ཟ་འདོད་ཀྱི་རྟོག་པས་ཀུན་ནས་བསླངས་ཏེ་དེའི་ཆེད་དུ་བསད་བཞག་པ་དེ་འདྲ་མ་ཡིན་པ་དེ་འདྲ། ག་ཅི་དེ་བསད་ཟིན་པའི་གི་ཤ་ཁྲག་ལ་སོགས་པ་ཡོད་ན་ཡང་འཇིག་རྟེན་པ་གི་བཙོག་ཐལ་ཀུན་ནས་སུ་གཅིག་གི་ཟ་སྙིང་མེད་འདུག་རྒྱུ་གཅིག་གི་བཙོག་པ་དེ། དེ་རིང་བཙོག་བཙོག་གཉིས་འཛིན་གྱི་རྟོག་པ་འཇིག་རྟེན་ཐ་མལ་པ་གི་ཞེན་ཕྱོགས་ཀྱི་རྟོག་པ་ཐམས་ཅད་དེ་དབྱིངས་སུ་ལ་འགག་ནས། གཉིས་མེད་མཉམ་པ་ཉིད་དུ་རྟོགས་པའི་ཐུན་མོང་མིན་པའི་གི་གསང་སྔགས་ཀྱི་དེ་ནས་ལྟ་བ་གདེང་དང་ལྡན་པའི་གི་སྟེང་དུ་ལ་སྤྱོད་པ་ལག་ལེན་དེའི་སྟེང་དུ་འཁེལ་འོང་དུས། དེ་ནས་དོན་ལ་གཙང་བཙོག་གཉིས་སུ་གྲུབ་པ་མེད་པ་ནང་བཞིན་གྱི་ཤ་ཐམས་ཅད་ལ་ཡང་བཟང་ངན་གཉིས་དང་གཙང་བཙོག་གཉིས་སུ་ཡུལ་མ་གྲུབ་པ་ཡིན་པ་ཅིག་དེ་ཐག་ཆོད་པའི་ལྟ་བའི་གདེང་དང་ལྡན་པ་ཅིག་གི་ཐོག་ནས་འཇིག་རྟེན་པ་ཐམས་ཅད་གང་བཙོག་པར་བརྩི་བསྡད་ཚད་ཐམས་ཅད་དེ་དང་དུ་དངོས་སུ་ཚུར་ལེན། འཇིག་རྟེན་པ་ཐམས་ཅད་ཀྱི་གཙང་མ་འཛིན་ནས་ཆགས་པ་སྤྱོད་འདུག་རྒྱུ་ཅིག་ཐམས་ཅད་ཚང་བ་དེ་ཕར་དོར། དེ་གཉིས་པོ་དེ་ནི་ཁ་ཚང་གོང་ནས་བཏང་སྙོམས་སྒོམ་ཟེར་དུས་ཙ་ནས་ཆགས་པ་བྱེད་པའི་ཡུལ་དེ་བློས་བཏང་། སྡང་ཞེན་བྱེད་སའི་ཡུལ་དེ་བློས་བཏང་། ཆགས་སྡང་དམིགས་བསལ་གྱི་ཆགས་སྡང་གཉིས་འཛིན་གྱི་རྟོག་པ་ཐམས་ཅད་བློས་བཏང་། དེ་ནི་ཡུལ་དེ་མཉམ་པ་ཟེར་མཁན་ཅིག་གི་བཏང་སྙོམས་ཟེར་མཁན་ཅིག་ས་དུ་མ་སོང་ན་ཁོད་སྙོམས་དུ་ཆགས་ཀྱི་ཡོད་པ། འོ་དེ་དཔེ་དེ་དང་ནང་གི་གསང་སྔགས་ཀྱི་ལྟ་བ་ཟེར་མཁན་དེ་བཙོག་བཙོག་གཉིས་འཛིན་གྱི་རྟོག་པ་ཐམས་ཅད་འབུར་འཇོམས་ཞི་མཛད། འབུར་འཇོམས་ཞི་མཛད་དང་བཙོག་བཙོག་གཉིས་འཛིན་གྱི་རྟོག་པ་ཐམས་ཅད་དབྱིངས་སུ་ཞི་ཞིང་གྱུར་པ་དང་རྩ་མེད་གཙང་དག་བྱེད་པ་ཆེད་དུ་དེ་འདྲའི་བྱེད་མཁན་ཅིག་གི་ལྟ་བ་དང་རྟོགས་པ་ཟེར་མི་ཅིག་གསང་སྔགས་ཐུན་མོང་མིན་པའི་ཐབས་དང་སྤྱོད་པ་ཐམས་ཅད་ཀྱི་དགོས་པ་དེ་རེད། རྒྱུ་མཚན་དེ་རེད། དེ་ཡིན་དུས་ཙ་ནི་དེ་ལྟ་བུའི་ཤ་ཆེན་རྣམ་པ་ལྔ་པོ་དེ་ལ་དེ་ནི་ཁ་ཟས་ཀྱི་ཆེད་དུ་གསོད་པ་མི་འགྱུར་བའི་གི་ལྡན་མིན་གྱི་ཤ་ཟེར་དུས་ཙ་ནི་མདོར་ན་ཟ་བའི་ཆེད་དུ་བསད་དགོས་རྒྱུ་ཅན་གྱི་དེ་འདྲའི་གི་སྲོག་གཅོད་ཀྱི་སྡིག་ཏུ་མ་འདྲེས་པ་གསུངས་པ་རེད། ལྡན་མིན་ཆོས་གསུངས། ད་སྡིག་པ་རྩ་ནས་མེད་པའི་དང་ཉེས་པ་རྩ་ནས་མེད་པའི་གི་ད་ཤ་ཁྲག་ཡོད་ཚད་བྱེད་དགོས་ཟེར་ན་ནི་དཀའ་མོ་རེད། ཤ་ཁྲག་ཟ་རྒྱུ་ཕར་བཞག་སྟེ་རྩམ་པ་ཁ་སྐོང་ཟོས་པ་འབྲས་ཁ་སྐོང་ཟོས་ན་ཡང་ཉེས་དམིགས་བསམ་གྱིས་མི་ཁྱབ་པ་ཡོད་ཡོད་པ་ཅིག་རེད། ཁྱོད་རྩམ་པ་ཁ་སྐོང་གི་སྟེང་དུ་ལ་འབུ་ཁ་སྐོང་ནས་བསད་ཡོད་རྒྱུ་རེད། དེའོ་ཟ་འདོད་ཀྱི་རྟོག་པས་ཀུན་ནས་བསླངས་ནས་བཟོས་ནས་བསད་རྒྱུ་རེད། འབྲས་ཁ་སྐོང་ཟོས་པ་ཡིན་ན་འབུ་ཁ་སྐོང་ནས་བསད་ཚར་ཡོད་རྒྱུ་རེད། དེའི་སྟེང་དུ་ལ་གང་ཡིན་ཟེར་ན་དེའོ་ཟ་འདོད་རྐྱང་རྐྱང་གི་ཆེད་དུ་ལ་འབྲས་དེ་ལ་བཤས་བཀྲོངས་བཟོས་པ་རེད། འོ་དེ་ཡིན་དུས་ཙང་ནས་ད་འཇིག་རྟེན་ཁམས་ལ་མགོ་འབུ་ཚར་ནས་བཟུང་སྟེ། སྡུག་སྡིག་པ་ལ་ཆེ་ཆུང་ཡོད་པའི་ནང་ཉེས་བྱས་ཙམ་དང་ཉེས་པ་ཙམ་གྱིས་མ་གོས་པའི་གི་ད་ཆོས་དང་མཐུན་པའི་ཁ་ཟས་ལ་སྤྱོད་ཟེར་བ་དེ་ཡ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དང་རྟོགས་པའི་གདེང་ཚོད་གོང་མ་ལ་ཡར་འཕོ་ཐུབ་ཀྱི་གང་ཟག་ཡིན་ན་ད་ཁ་ཁ་རེད་མ་གཏོགས་གྱུར་པའི་འཆིང་བ་ཀུན་ལྡན་གྱི་གང་ཟག་ས་ཐ་མལ་པ་ཅིག་ཡིན་ནས་ཉེས་པ་རྩ་ནས་མ་གོས་པའི་གི་ད་ལྡན་མིན་གྱི་ཆོས་མཐུན་པའི་ཁ་ཟས་ཟེར་ཡ་དེ་ད་ཟས་བཤད་ཆོག་གི་རེད་དེ་དཀའ་མོ་སྐལ་སོང་ཞེ་དྲག་རེད། རྩ་ཕལ་ཆེར་མི་སྲིད་ཟེར་ནས་མཚན་རྟགས་བཅད་ན་ཆོག་འདུག་ཅིག་ཅིག་ལྟ་བུ་དེ་འདྲ་རེད། ཆུ་ཁ་སྐོམ་འཐུང་ན་ཡང་སྡིག་པ་ཡོད་རེད། དེ་ནང་ཐམས་ཅད་ལ་འོ། ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདུལ་བའི་ནང་ལོགས་ནས་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ལྡན་ཚར་ནས་བཟུང་ཆུ་ལ་ཆུ་ཚགས་མ་རྒྱག་པ་གི་ཆུ་རང་ག་འཐུང་མི་ཆོག་པའོ། འོ་དེ་སྡིག་ཏོ་ཇི་སྙེད་བཅས་པ་དང་ཉེས་པ་དེ་བཅས་འགྲོ་བའི་རྒྱུ་མཚན་སྒོ་ནས་དེ་ནས་སྲོག་གཅོད་སྡིག་པས་གོས་འགྲོ་བའི་རྒྱུ་མཚན་གྱི་སྒོ་ནས་དེ་ནས་ཆུ་ལ་ཆུ་ཚགས་རྒྱག་དགོས་པའི་རྒྱུ་མཚན་དེ་དག་དེ་རེད། འོ་དེ་ཡིན་དུས་དེ་དག་མི་འགྱུར་བའི་དེ་ནས་ཤ་ཟ་བ་ཡིན་ན་དཔེ་དེ་ནང་གི་ཅི་སྲོག་གཅོད་ཀྱི་སྡིག་དང་མ་འདྲེས་པའི་གི་ཤ་དེ་ཟ་དགོས་ཐུག་ན་དེ་འདྲའི་ཟ་རྒྱུ་ཅིག་མ་གཏོགས་བྱས་པས། ད་སྲོག་གཅོད་ཀྱི་སྡིག་དང་འབྲེལ་བའི་ཐོག་ནས་ཟོས་པ་ཅན་གྱི་ཡིན་ན་བཟང་དེ་ལ་ད་རང་གི་ཕ་དེ་ཕ་བསད། རང་གི་བུ་གི་ཡ་ཤ་ཁྲག་ཁ་ཟས་ཞེས་བཏགས་འདུག་རྒྱུ་ཅིག་དོན་དག་ལ་འགྲོ་ས་དེ་མ་གཏོགས་གཏན་ནས་མེད་པ་ཅིག་ཡིན་དུས་ད་དེ་ནང་པ་སངས་རྒྱས་པ་ནི་མ་རེད་གསུང་ག་ཅིག་དེ་རེད། ལྡན་མིན་གྱི་ཤ་ལྔ་པོ་ཚོགས་རྫས་སུ་བཤམས་པ་ལ་ཤ་ཁྲག་མཆོད་པ་གཞུང་གི་ཚོགས་པ་ཟེར་ནས་དེ་འདྲའི་གི་ཟེར། མདོར་ན། སྲོག་གཅོད་ཀྱི་སྡིག་དང་མ་འདྲེས་པའི་གི་ཤ་དྭངས་མ། དེའི་ནང་ནས་ཀྱང་འཇིག་རྟེན་པ་ཐམས་ཅད་ཀྱི་དམིགས་བསལ་གྱི་བཙོག་པ་ཞེན་འདུག་རྒྱུ་ཅན་གྱི་དེ་ཞེན་རྟོག་བཙོག་པ་ལྟ་བུའི་གི་ཞེན་རྟོག་དེ་ཕར་འབུར་འཇོམས་བྱེད་པའི་ཆེད་དུ་ལ་བཙོག་པ་ལྟ་ས་བྱེད་པའི་ཡུལ་དེ་དམིགས་བསལ་གྱི་དེ་རིང་ཆེད་གཏད་ནས་དེ་དང་དུ་ལེན་དགོས་རྒྱུ་ཅན་འོ་དེ་འདྲ་རེད། འཇིག་རྟེན་པ་ཐམས་ཅད་ཀྱི་གཙང་མ་འཛིན་བསྡད་རྒྱུ་ཅན་དེ་ད་ག་རེ་ཟེར་གྱི་འདུག་དཔེར་ན། གཡག་ཤ་ཟ་རྒྱུ་གཙང་མ་རེད། བྱ་ཤ་ཟ་ན་གཙང་མ་རེད། ཉ་ཤ་ཟ་ན་གཙང་མ་རེད། ཞིམ་པོ་རེད་ཟེར་ནས་ད་དེ་གཙང་མ་འཛིན་བསྡད་ཀྱི་གཙང་འཛིན་ཅན་ཅིག་ཡང་ཞེན་འཛིན་ཅིག་ཡོད་རེད། ཞེན་པ་ཅིག་དེ་ཞེན་པ་དེ་འབུར་འཇོམས་བྱས་ནས་ཕར་དེ་ནས་ཡར་སྤོང་བ་བྱེད་པའི་ཆེད་དུ་ལ་བློས་གཏོང་བྱས་ནས་དེ་བེད་སྤྱོད་དུ། ཁྱད་པར་དུ་ནི་དེའི་ཆེད་དུ་ཆོ་ག་འདོན་རྒྱུ་དང་ཚོགས་ཀྱི་མཆོད་པ་བྱེད་པའི་ཆེད་དུ་ཚོགས་རྫས་ཀྱི་ཆེད་དུ་དེ་ནི་བསད་དགོས་པའི་གི་སྲོག་གཅོད་ཀྱི་སྡིག་དང་འབྲེལ་བའི་གི་ཤ་ཁྲག་ད་ཁ་རྩ་ནས་བེད་སྤྱོད་གཏོང་མི་ཆོག་ཟེར་རྒྱུ་ཅན་འོ་དེ་འདྲ་ཅིག་རེད་གསུངས་རེད། དེ་ལྟར་མ་ཡིན་པ་ནི་གཙང་དམེ་གི་གཉིས་འཛིན་གྱི་རྟོག་པ་གིས་བཅིངས་ནས། འོ་ཤ་ཁྲག་ཁ་ཤས་ནི་བཙོག་པ་རེད། རྟ་ཤ་ཁྱི་ཤ་ཟ་ཉེན་ཡོད་མ་རེད། བཙོག་པ་རེད། དེ་རིང་ཚོགས་རྫས་ལོག་ལེ་མ་རེད་ཟེར་གང་ཞིག་འོ་ད་གཡག་ཤ་ལུག་ཤ་ར་ཤ་འདྲ་ཅིག་རག་ན་ཤ་གཙང་མ་རེད་ཟེར་གང་ཞིག་དེ་འདྲའི་གི་གཙང་བཙོག་གཉིས་གཙང་བཙོག་གཉིས་སུ་ཕྱེ་འདུག་རྒྱུ་ཅན་དེ་ནི། དོན་གྱི་གནས་ལུགས་དོན་དུ་ལ་བཙོག་བཙོག་གཉིས་སུ་གྲུབ་པ་རྩ་ནས་མེད་པ་བརྒྱ་ཆ་100་རེད་དེ། དེ་ནི་གཉིས་འཛིན་གྱི་རྟོག་པ་དེ་གི་གོམས་པའི་བག་ཆགས་འདི་ལ་བརྟེན་ནས་གཅིག་གཙང་སྣང་ཤར། གཅིག་བཙོག་པ་ཡིན་སྣང་ཤར། དེ་གཉིས་འཛིན་གྱི་ཞེན་པ་དེ་གིས་བཅིངས་འདུག་གི་ཡོད་རེད་གསུངས། མི་ཤ་དང་ཁྱི་ཤ་ལ་སོགས་པ་མི་གཙང་བ་དང་གནོད་པ་འཛིན་གྱི་ཁ་ཟས་ཀྱི་ཆེད་དུ་ལ་འཁྲུལ་བ་སད་པ་ནི། བཙོག་པ་བཙོག་པ་ལྟ་འདུག་རྒྱུ་ཅིག་དེ་གི་བཙོག་པ་འཛིན་པའི་གི་ཞེན་རྟོག་དེ་འབུར་འཇོམས་བྱེད་པའི་ཆེད་དུ་ལ་དེ་རིང་དང་དུ་ལེན་དགོས་ཀྱི་རེད་གསུངས་པ་རེད། ཁྱད་པར་དུ་སྲོག་གཅོད་ཀྱི་སྡིག་དང་མ་འདྲེས་པའི་གི་ཤ་ཡིན་པ་ཅན་གྱི་ཤ་ཆེན་རྣམ་པ་ལྔ་པོ་དེ་སོགས་ཐམས་ཅད་དང་དུ་ལེན་རྒྱུ། ཚོགས་ཤ་སྐམ་རྒྱུ་ཅན་དེ་འདྲའི་བེད་སྤྱོད་གཏོང་ན་ཆོག་གི་ཡོད་རེད་གསུངས་ནས་འཕྲལ། དེ་ལྟར་མ་ཡིན་པ་དང་འཕྲལ་དུ་དམིགས་བསལ་གྱི་བསད་གསུངས་ཏེ་འཕྲལ་དུ་བསད་ཟེར་ཏེ་ད་སྲོག་གཅོད་སྡིག་དང་འབྲེལ་བ་ཅན་གྱི། ཡང་ན་རང་གིས་བསད། འདི་ཆེད་དུ་ཡིན་ནི་ཟེར་ནས་རང་གིས་བསད། ཡང་ན་གཞན་ལ་གསོད་བཅུག་འདི་ཆེད་དུ་གསོད་བཅུག་ཟེར། འོ་དེ་གི་གཞན་གྱིས་གསོད་བཅུག་འདི་ཆེད་དུ་ཡིན་པ་ལྟ་བུ་དེ་འདྲའི་ལས་གསུམ་པོ་གང་དང་འབྲེལ་ཚར་ནས་བཟུང་སྟེ་སྲོག་གཅོད་ཀྱི་སྡིག་གིས་གོས་ཚར་བ་ཅན་གྱི་ཡིན་དུས་སྲོག་གཅོད་ཀྱི་སྡིག་གིས་གོས་ཚར་བའི་གི་ད་ཤ་ཁྲག་དེ་དེ་རིང་སངས་རྒྱས་བྱང་སེམས་ཐམས་ཅད་སྐད་གཏོང་ཞིང་འདི་བཞིན་མཆོད་པ་ཕུལ་གྱི་ཡོད་ཀྱང་འདྲ། དགེ་འདུན་པའི་གི་བླ་མ་གྲྭ་པ་ཚད་དང་ལྡན་པའི་གི་མཆོད་པ་ཅིག་དྲང་གི་ཡོད་ན། མདོར་ན་ཕ་བསད་ནས་བུ་ལ་དྲང་དགོས་པ། མ་བསད་པའི་ཤ་ཁྲག་བུ་ལ་དྲང་བ་གཅིག་པ་གཅིག་སྲིང་རེད་གསུངས་ཏེ། འཕྲལ་ལ་བསད་པའི་ཤ་ཞིམ་པ་དང་ནི་འཚོ་བ་ལ་གཙང་མ་འཛིན་ན་ནི། དང་དུ་བླངས་པའི་དམ་ཚིག་རྣམ་པ་ལྔ་ཟེར་གྱི་དེ་དང་། ད་ཡན་ལག་དམ་ཚིག་དེ་དངོས་སུ་འགལ་སོང་བའི་གི་དམ་ཉམས་པ་རང་རེད་གསུངས་རེད། དེ་རིང་བླ་མ་དགེ་འདུན་པ་དང་། ཁང་པ་ཀོ་སྐད་བཏང་ནས་དེ་ནས་སྲོག་གཅོད་དང་འབྲེལ་བའི་གི་ཤ་ཁྲག་ལ་ཁ་ཟས་ལོངས་སྤྱོད་བྱེད་ཀྱི་ཡོད་ན་ཁྱོད་དམ་ཉམས་པ་རང་རེད། གསང་སྔགས་ཀྱི་དམ་ཚིག་འདི་འགལ། གང་ཡིན་ཟེར་ན་དང་དུ་བླངས་པའི་དམ་ཚིག་དང་འགལ་བ་ཅན་གྱི་དམ་ཚིག་ལྔ་པོ་ཉམས་ཚར་བ་ཅན་འོ་དེ་འདྲ་རེད་གསུངས་རེད། དང་དུ་བླངས་པའི་དམ་ཚིག་ལྔ། གཙང་དམེ་བསྟེན་དང་བག་མེད་སྤྱད་གསུངས་བཞག་པ་ཅན་དེ་གཙང་དམེ་ཞེན་འཛིན་དུ་བཅས་པ་ཅན། བླ་མ་དགེ་འདུན་པ་ཐམས་ཅད་དེ་རིང་ཆོ་ག་འདོན་མཁན་དེ་ཡང་འཇིག་རྟེན་ཐ་མལ་པ་དང་བསོད་ནམས་གཅིག་པ་ལྟ་བ་གཅིག་པ། འོ། རྟ་ཤ་ཁྱི་ཤ་ལ་སོགས་པ་དེ་འདྲའི་ཤ་ཆེན་རྣམ་པ་ལྔ་ཟེར་དུས་ནི་སུས་ཟ་ཉེན་ཡོད་རེད་ཟེར། དེ་རིང་སྦྱིན་བདག་གི་དྲུང་དུ་དགོངས་པ་ཚངས་དབྱངས་རིང་འགྲོ་མདོག་ཁ་པོ་ཅན་གྱི་ཞེས། དེ་ཡང་འཇིག་རྟེན་ཐ་མལ་པའི་ཞེན་རྟོག་ཏུ་ལས་མ་འདས་པའི་རྒྱུ་མཚན་ཅན་གྱི་རེད། འོ་ད་དེ་རིང་གླང་ཤ་འདྲ་བྱ་ཤ་འདྲ་ཉ་ཤ་འདྲ་ར་ཤ་ལུག་ཤ་འདྲ་གི་དྲུང་ཁུལ་དུ་དགའ་ཐག་མགོ་ཐག་ཆོད་འགྲོ་རྒྱུ་ཅན་དེ་འཇིག་རྟེན་ཐ་མལ་པའི་གི་ལྟ་བ་ལས་མ་འདས་པ་ཅན་གྱི་ཡིན་དུས། གཙང་དམེ་འཛིན་རྟོག་དེ་ནི། ཞེན་རྟོག་གི་ལྟ་བ་དེ་ཉིད་ནི་འཇིག་རྟེན་ཐ་མལ་པ་རང་གནས་བསྡད་མཁན་ཅན་གྱི་གསང་སྔགས་དང་གི་ལྟ་བ་དང་མི་ལྡན་པ། གསང་སྔགས་ཀྱི་སྤྱོད་པ་དང་མི་ལྡན་པ། གསང་སྔགས་དང་དུ་ལེན་པ་དང་གསང་སྔགས་ཀྱི་བཤད་པ་བྱེད་པའི་གི་ངོ་མ་ཆ་རྐྱེན་འདྲ་པོ་དེ་རྩ་ནས་མ་འཛོམས་བཞིན་དུ་ཡང་། དེ་ནི་ལོག་པར་བཤད་ནས་གསང་སྔགས་ལོག་པར་བཤད་པ་དེ་གསང་སྔགས་བན་དུ་བྱེར་ཟེར་རྒྱུ་ཅན་འོ་ད་དེ་རེད། འོ་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་སྐྱེ་བའི་རྒྱུ་བྱེད་ཟེར་རྒྱུ་ཅན་དེ་རེད། ཆོས་བྱེད་ཡིན་ཟེར་བྱེད་སྟངས་དེ་ནི་སྡིག་དང་རྐྱང་རྐྱང་འདྲེས་ནས་ཆོས་ཆོས་དང་མི་མཐུན་པ་བྱས་ན། དེ་ཆོས་བྱས་པ་དེ་ལས་དང་མ་བྱས་ན་དགའ་རྒྱུ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། ཅེས་བྱ་བའི་གི་གཙང་དམེ་ལྟ་བ་ཡིན་པས་ན། དང་དུ་བླངས་པའི་གི་དམ་ཚིག་དང་འགལ་གི་རེད་གསུངས་པ་རེད། དང་དུ་བླང་བྱ་སྤྱོད་པ་དེ་དག་ཐམས་ཅད་རྩོད་པ་རྩ་ནས་དང་དུ་མ་བླངས་ན་དང་དུ་བླང་དགོས་རྒྱུ་ཅན་གྱི་དེ་ནས་དམ་ཚིག་རྣམ་པ་ལྔ་དང་འགལ་འགྲོ་གི་ཡོད་དུས་ཙ་ནས་ཡན་ལག་གི་དམ་ཚིག་ལྔ་ཀ་ལྔ་གཉིས་བཅུ་དང་། དེ་ནས་དམ་ཚིག་རྣམ་པ་བཅུ་དང་འགལ་ཚར་གི་ས་གི་ཁྱོད་དམ་ཉམས་མེད་ན་དེ་དམ་ཉམས་ཟེར་མཁན་སུ་བཞག་སྟེ། འོ་བཞག་རྒྱུ་ཡིན་མི་རག་པ་ལྟ་བུ་དེ་འདྲ་རེད་གསུངས་རེད། དམ་ཚིག་དང་འགལ། རུང་བའི་ཤ་ལྔ་པོ་ཡིན་ཀྱང་ཁ་ཟས་བདུད་རྩི་བཞུ་ནུས་པ་དང་གསུངས་ཏེ། ད་གསང་སྔགས་ཀྱི་ཆོ་ག་ཚད་དང་ལྡན་པ་བཤད་ཀྱི་ཡོད་ན་གསང་སྔགས་ལྟ་བ་ཚད་ལྡན་རྒྱུད་ལ་ལྡན་ཟིན་པའི་གང་ཟག་ཅན་གྱིས། གཙང་དམེ་གཉིས་འཛིན་གྱི་རྟོག་པ་ཐམས་ཅད་འཇོམས་ཚར་མཁན་ཅན་གྱིས། གཙང་དམེ་གཉིས་འཛིན་གྱི་དུ་ཞེན་པ་གཅོད་ཚར་མཁན་ཅན་གྱིས། འཁོར་འདས་བཟང་ངན་དུ་ལྟ་བའི་གི་ཞེན་འཛིན་གཅོད་ཞེན་གཉིས་འཛིན་གྱི་རྟོག་པ་གཅོད་ཚར་མཁན་ཅན་གྱིས། བདེ་སྡུག་བཟང་ངན་མེད་པ་དུ་རྟོགས་ཟིན་པ་ཅན་གྱི་གདེང་ཚོད་དང་ལྡན་པ་ཅན་གྱི་དེ་འདྲའི་ཅན་གྱི་ཡོད་ན། ཨ་ནི་ཤ་ལྔ་པོ་ཐམས་ཅད་བདུད་རྩི་ལྔ་ལ་བཞུ་ཐུབ་པའི་ནུས་པ་ཅན་གྱི་གསང་སྔགས་ཀྱི་བྱིན་རླབས་དང་ནུས་པ་ཟེར་བ་དེ་དེའི་ཐོག་ནས་བྱུང་གི་ཡོད་རེད་མ་གཏོགས། ལྟ་བའི་ཆ་རྐྱེན་ཡང་ཁྱོད་ལ་མ་སོང་། སྒོམ་པ་དང་སྤྱོད་པའི་གི་དེ་ནི་གདེང་དང་གྲོགས་ཡང་ཁྱོད་ལ་མི་ལྡན་ཚར་ནས་བཟུང་དེ་ནི་ཅིག་ད་རུང་གསང་སྔགས་འདོན་མདོག་བྱས་ནས་ད་དེ་བཟོ་རྒྱུ་དེ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཆོས་ཆོས་བཞིན་དུ་མ་བྱས་པ་ངོ་མ་རེད་གསུངས་རེད། དེ་ཡིན་དུས་དབེན་པ་དངོས་གྲུབ་སྒྲུབ་པའི་ཚད་མ་ཡིན་པ་དེ་ནི་ཤ་བའི་གི་རོ་ལ་སྲེད་པའི་གྲོང་ཡུལ་དུ་ནི་བག་མེད་དུ་ཟོས་ན་ནི་དང་བླངས་ཀྱི་ནི་དམ་ཚིག་བག་མེད་དུ་སྤྱད་པ་ཞེས་བྱ་སྟེ་གསུངས་རེད། དེ་ལྟ་བུ་ཅན་གྱི་མ་ཡིན་པ་ཅན་གྱི་གསང་སྔགས་ཀྱི་གཉིས་འཛིན་གྱི་རྟོག་པ་ཐམས་ཅད་ཡོངས་སུ་འཇོམས་ཟིན་པའི་གི་ལྟ་བའི་གདེང་དང་ཡང་མི་ལྡན། སྤྱོད་པའི་གྲོགས་དང་ཡང་མི་ལྡན་བཞིན་དུ་དེ་ནི་ཤ་ཟ་འདོད་ཀྱི་གདོན་གྱིས་རང་གི་ཕ་མར་གྱུར་པའི་གང་ཟག་གི་ཕ་བསད། དེ་ནི་དེ་ཟ་འདོད་ཀྱི་སྲེད་པའི་འདོད་ཆགས་ཀྱི་དེ་ནི་ཞེན་སྤྱོད་དང་ལྡན་པ་ཅན་གྱི་གི་གསོད་ཅིང་བཤད་པ་དང་ཡར་གི་མཆོད་མདོག་བྱས་མར་ལ་ཞི་མདོག་བྱས་རང་གིས་ཟོས་ན་ཡང་མདོར་ན་ཅི་གསང་སྔགས་ཀྱི་དམ་ཚིག་ཏུ་འགལ་བཞག་པ་ཅན་གྱི་གསང་སྔགས་གཞུང་བཞིན་དུ་མ་སོང་བ་ཅན་གྱི་རེད་གསུངས་རེད། དང་དུ་བླངས་པའི་དམ་ཚིག་ལྔ་པོ་བག་མེད་དུ་སྤྱད་པ་ཟེར་ཏེ་དེ་རེད་གསུངས་རེད། ཞེས་བྱ་སྟེ་དེ་ཡང་འགལ་གསུངས་རེད། རྒྱུ་མཚན་དེས་ན་རྫས་ཤ་གཙང་མ་ཞེས་བྱ་བ་དེ་ནི་ཁ་ཟས་ཅན་གྱི་དོན་དུ་ལ་བསད་པ་མ་ཡིན་ཞིང་། རང་གི་ལས་ཀྱིས་ཤི་བའི་གི་ཤ་ཞེས་སེམས་ཅན་རང་གི་ལས་ཀྱི་དབང་གིས་ནི་རྒས་ནས་ཤི་ཚེ་ཟད་པའམ་གསུངས་རེད། ད་རབ་ཏུ་བྱུང་ན་དེ་རེད། དེ་རིང་ཤ་ཟ་དགོས་ཐུག་མཆོད་དགོས་ཐུག་ན། ཀྱི་སྟག་ཤ་ཁྱི་ཤ་ལ་སོགས་པའི་ཤ་ཞེན་ལྔ་པོ་དེ་སོགས་ཐམས་ཅད་མི་ཤ་སོགས་དང་དུ་བླངས་ནས་ཡིན་ན་མཆོད་འདུག་རྒྱུ་ཅན་ཨེ་རག་ཅི་ཤེས། མཆོད་འདུག་རྒྱུ་ཅན་གྱི་མ་བྱུང་ན་ཡང་ཅི་ཤེས། ཚོགས་ཤ་འདྲ་པོ་ཅན་དུ་ཁྱད་པར་ཤ་མཆོག་མེད་མི་རུང་གསུངས་དུས་ད་ཚོགས་ཤ་ཅིག་འཚོལ་དགོས་ཀྱི་ཡོད་ན། འཚོལ་རྒྱུ་ཅན་གྱི་རབ་ཏུ་གྱུར་པ་ཡིན་ན་ཤི་ཤ་ཟེར་རྒྱུ་ཅན་དེ་རེད། ཤི་ཤ་ཟེར་རྒྱུ་དེ་ཁོ་རའི་ནད་ཀྱིས་མནར་ནས་ཤི་སོང་རྒྱུ་འདྲ་པོ། ཡང་ན་ཚེ་ཟད་ནས་ཚེ་ཡི་འབད་པ་རྫོགས་ནས་ཚེ་ཤི་བའི་དུས་ལ་བབ་ནས་ཤི་སོང་རྒྱུ་ལྟ་བུ། ཤི་སོང་སུ་གཅིག་གིས་འདི་ཟ་འདོད་ཀྱི་ཆེད་དུ་བསད་བཞག་རྒྱུ་དེ་འདྲ་རྩ་ནས་མ་ཡིན་པ། བསད་ཤ་རྩ་ནས་མ་ཡིན་པ། རང་བཞིན་ཤི་སོང་རྒྱུ་དེ་གི་ཤི་ཤ་ཟེར་རྒྱུ་དེ་འདྲའི་གི་རག་ན། ད་སྲོག་གཅོད་ཀྱི་སྡིག་ཏུ་སུ་ལ་ཡང་མ་གོས་པ། སྲོག་གཅོད་ཀྱི་སྲོག་དངོས་སུ་གཅོད་མཁན་སུ་གིས་ཡང་མ་གཅོད་པ་ཡིན་པའི་རྒྱུ་མཚན་གྱིས་སྲོག་གཅོད་སྡིག་པ་དེ་ཁོ་སྲོག་ཆད་པའི་སྡིག་པ་སུ་གཅིག་ལ་གོས་མ་མྱོང་པ་ཅན་དེ་ད་དེ་ཤ་གཙང་མ་ཟེར་དུས་ཚོགས་ཤ་གཙང་མ་རབ་ཏུ་གྱུར་ན་དེ་དགོས་ཀྱི་རེད་གསུངས་རེད། རྒས་ནས་ཚེ་ཟད་པའམ་ནད་ཀྱིས་ཤི་བ་ལ་སོགས་པའི་ཤ་ལ་ཟེར་བ་ཡིན་གསུངས་རེད། ཡང་གཡང་ལས་མར་ཟག་སོང་རྒྱུ་ལྟ་བུ། ཁོ་རང་ཤི་འདོད་མེད་བཞིན་དུ་ཐོག་གིས་བརྒྱབ་ནས་བསད་སོང་རྒྱུ་ལྟ་བུ་དང་། གཡང་ལས་ཟག་ནས་ཤི་སོང་རྒྱུ་ལྟ་བུ། ནད་ཀྱིས་མནར་ནས་ཤི་སོང་རྒྱུ་ལྟ་བུ། ཁོ་རང་ཤི་བ་མ་གཏོགས་ཀྱང་མདོར་ན་སུ་གཅིག་ཀྱང་མ་བསད་པ་ཅན་གྱི་བསམ་པའི་ཀུན་སློང་སྔོན་དུ་སོང་ནས་བསད་འདོད་ཀྱི་རྟོག་པ་གི་སྦྱོར་བ་ག་རེ་ཟེར་གི་རེད། བསམ་པ་རྣམ་པ་གསོད་འདོད་ཀྱི་རྟོག་པ་མེད་པ་ཅན། སྦྱོར་བ་རྩུབ་པོ་བསད་པའི་གི་ལས་དང་མ་འབྲེལ་བ། འོ་ད་དེ་དགོས་ཀྱི་ཡོད་རེད། ད་དེ་ལ་ཤི་ཤ་ཟེར་གྱི་ཡོད་རེད། ད་ཤི་ཤ་དེ་ཚོགས་ཤ་བྱས་ན་དེ་ནི་དེ་སྲོག་གཅོད་སྡིག་ཏུ་མ་འབྲེལ་བ་ཡིན་དུས་ཁྱེད་རང་ཤ་ཟོས་ན་འགྲིག་གི་རེད་གསུངས་པ་རེད། དེ་ཤ་ཟོས་པ་དེ་གི་ཤ་ལ་སྲེད་པའི་གི་སྲེད་པ་ཆགས་པ་དེ་ལ་བརྟེན་ནས་ཅིག་ཉེས་བྱས་ཙམ་དུ་བྱུང་གི་ཡོད་རེད་མ་གཏོགས་སྐྱེས་བུ་སྲོག་གཅོད་སྡིག་པ་མི་དགོས་པ་100%རེད་གསུངས་པ་རེད། དེ་ལྟར་མ་ཡིན་པ་དེ་འཕྲལ་དུ་བསད་ནས་གསུངས་ཏེ་མི་བསད་དུ་གློ་བུར་དུ། ཁྱེད་བལྟས་ནས་འདི་ཆེད་དུ་ཡིན་ཟེར་རྒྱུ་དང་། ཡང་ན་འདི་ལ་ཟ་ཡ་ཆེད་དུ་ཡིན། འདི་ལ་མཆོད་ཡ་ཆེད་དུ་ཡིན། འདི་ཚོགས་པ་འདི་འདོན་ཡ་ཆེད་དུ་ཡིན་ཟེར་ནས་དེའི་ཆེད་དུ་དམིགས་ཡུལ་དུ་བྱས་ནས་ད་སྲོག་གཅོད་དགོས་པ་ཅན་གྱི་དེ་འདྲའི་སྲོག་གཅོད་སྡིག་ཏུ་འབྲེལ་ཚར་བའི་གི་ཤ་རོག་དེ་དེ་མཆོད་རྫས་བྱས་ན་ད་དེ་གསང་སྔགས་གཞུང་གིས་མ་བཞེད་པ་དང་མ་ཚོགས་པ་ཟེར་བ་དེ་དག་དེ་རེད་གསུངས་རེད། བསད་པའི་གི་ཤ་ཁྲག་དྲོན་མོ་དཀྱིལ་འཁོར་དུ་བཞག་ན་ཡེ་ཤེས་པའི་རྒྱལ་བ་ལྷ་ཚོགས་ཐམས་ཅད་ད་སྤྱན་འདྲེན་འབུལ་ལམ་ཞིག་ཕེབས་ཤོག་བཞུགས་ཤོག་བཞུགས་གསོལ་ཞིག་སྤྱན་འདྲེན་ཞིག་བསྟི་འགུགས་ཤིག་བཞུགས་གསོལ་ཞིག་མཆོད་པ་ཞིག་མཆོད་པ་བཤམས་ཏེ་ད་བསད་རོགས་ཅིག་ཟེར་གི་ཡོད་རེད་བ། དེ་ནས་བསྟོད་པ་བྱས་ནས་དཔེ་ལེགས་སྦྱོང་རེད། ཁྱོད་ག་རེ་རེད། འདོད་དོན་ཐམས་ཅད་གསོལ་ནས་འདོད་གསོལ་ཞིག་རེད། ང་ལ་སྐྱབས་ཤིག་མགོན་ཞིག་ང་གི་དགྲ་བོ་ཐམས་ཅད་བསད་ཤིག་སྡང་ཤིག་གསོད་ཤོག་ཟེར། ཕ་མ་གྱུར་པའི་གི་ད་ལྟ་གི་འབྱུང་པོ་ལུས་ཅན་ཐམས་ཅད་དགྲ་རོགས་ཅིག་བསད་རོགས་ཅིག་འོ་ད་ང་གི་ག་རེ་ཟེར་གི་ དྲིན་ཆེན་གྱི་སྦྱིན་བདག་འདི་ལ་སྐྱོ་རོགས་འགན་རོགས་ཤིག་ཟེར་ནས་ད་དེ་གི་ལས་ཀ་དེ་སྤྲད་རན་དུས་ཙ་ནས་དེ་ནས་མཆོད་པ་བྱེད། དེ་ནས་བསྟོད་པ་བྱེད། དེ་ནས་ལེགས་ཉེས་དུ་བལྟས་པ་ཟེར་ནས་དེ་ནས་མ་མཆོག་གི་སྒང་ཐམས་ཅད་ཡོང་གི་རེད། དེ་ལྟ་བུ་ཅིག་ཞེ་སྡང་འཇིག་རྟེན་ཐ་མ་བར་དུ་སྐྱིད་པ་ཅིག་ཟིན་རེད། དེ་རིང་ཕག་རྒན་གྱི་ཕ་བསད། ར་རྒན་ལུག་རྒན་འདྲ་ཅི་ཡོད་ས་ཐམས་ཅད་ཕ་བསད། མི་གི་དཔོན་པོ་འདྲ་པོ་ལི་སི་འདྲ་དང་དེ་འདྲ་ཅིག་གིས་ཅིག་ཅིག་ཉེན་རྟོག་པ་ལྟ་བུ་ཅིག་གིས་དབང་ཡོད་མཁན་མི་ཅིག་ཚོ་སྐད་བཏང་། སྤྱན་འདྲེན་བྱེད། བཞུགས་གསོལ་བྱེད། བཞུགས་རོགས་གྱིས་ཟེར། དེ་ནས་མཆོད་པ་ཕུལ། ཤ་རག་ལོངས་སྤྱོད་ཐམས་ཅད་ཡར་བྱེད། མཚམས་མཚམས་དེ་བསྟོད་བསྔགས་ཡི་ལུང་པ་གང་དུ་ཁྱོད་ནི་འཇིགས་པ། ཁྱོད་ནི་མཁས་པ། ཁྱོད་ནི་དབང་ཆ། ཁྱོད་ཐམས་ཅད་འཛོམས་རྒྱུ་རེད་ཟེར། ཁྱོད་འཇོན་ཟེར། ད་བསྟོད་པ་བྱེད་སའི་ཡུལ་དེ་ཤོག་འཇིག་རྟེན་པ་ཅིག་ཡིན་དུས་ཡིན་མདོག་འདྲ་ཅིག་ཁོ་རའི་ཡིན་སྣང་འདྲ་ཅིག་ཤར་ནས། དེའི་མཚམས་དེ་ནས་ད་ང་ལ་དཀའ་ངལ་ཡོད་རབས། སྡུག་བསྔལ་ཡོད་རབས། དཀའ་ངལ་འཕྲད་རབས། དེ་ཁྱོད་སེལ་ཐུབ་རབས། ཁྱོད་ད་སེལ་ན་མ་གཏོགས་ད་འགྲིག་གི་མེད་ཟེར། དེ་ནི་ལས་ཀ་སྤྲད་རེད་བ། འཇིག་རྟེན་པ་གི་མཆོད་གནས་པ། འཇིག་རྟེན་དྲེགས་པ་མཆོད་ལྡན་གྱི་ཆོས་ལུགས་པ་ཐམས་ཅད་རེད། ཕྱི་རོལ་མུ་སྟེགས་པའི་གི་ཆོས་ལུགས་ཡོད་ཚད་ཐམས་ཅད་ཚང་མ་གི་འཇིག་རྟེན་དྲེགས་པ་ལ་སྐྱབས་བཅོལ་དང་དེ་ནི་གཅིག་པ་རེད། འཇིག་རྟེན་པའི་མི་གཅིག་གིས་མི་དཔོན་པོ་གཅིག་ལ་སྐྱབས་བཅོལ་སྟངས་དང་གཅིག་པ་རེད། དེ་འདྲ་པོ་གཅིག་གིས་བཟོས་ན་བཟང་། དེ་ལ་ད་གསང་སྔགས་བན་དུ་གྱུར་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། གསང་སྔགས་གཞུང་གིས་མི་བསྐྱོད་པ། དེ་ནི་འཇིག་རྟེན་པ་དེ་ཁོ་ཟ་མཁན་གྱི་དཔོན་པོ་འདྲ་པོ་དེ་སུ་སྐད་གཏོང་གི་ནི་འཇིག་རྟེན་དྲེགས་པ་དང་འཇིག་རྟེན་དྲེགས་པ་རང་ཁོ་ལ་དགོས་རྒྱུ་ཅན་ནི་ཁོ་ཤ་ཟ་འདོད་ཡོད་རེད། ཁྲག་འཐུང་འདོད་ཡོད་རེད། དེ་རག་ཚར་དེ་འགྲིག་ཚར་བ། བདེ་གི་དགོས་ཀྱང་འདྲ་མ་དགོས་ཀྱང་འདྲ་གི་བསམ་མནོ་ཁོ་རང་ཡོད་མ་རེད། དེ་ང་ཚོ་གསང་སྔགས་པའི་གི་ཡེ་ཤེས་པའི་ལྷ་ཚོགས་ཐམས་ཅད་དེ་བླ་མ་དང་། ག་རེ་ཟེར་གི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པ་ག་རེ་ཡིན་པ་ཐམས་ཅད་ཡེ་ཤེས་པ་དང་བྱང་ཆུབ་སེམས་ཀྱི་གདམས་པ། བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་སྐྱེས་ཟིན་པའི་གང་ཟག་ཤ་སྟག་རེད། དེ་སོགས་ཐམས་ཅད་ཚུར་སྐད་བཏང་ནས་དེ་ནས་ད་ཁྱོད་ཀྱི་སྲོག་ཤིང་ཁྱོད་ཁུ་ཟེར་ལབ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡེ་ཤེས་པ་ཐམས་ཅད་རང་གི་སྲོག་ལས་ཀྱང་རང་སྲོག་ལས་ཀྱང་བརྩེ་བས་སྐྱོང་དགོས་པའི་གི་དྲིན་ཆེན་གྱི་ཕ་མར་སེམས་ཅན་ཐམས་ཅད་དེ་དེ་རིང་ཕ་བསད། འོ་ད་ཕ་མ་ཕ་བསད་ཀྱི་ནི་བུ་དེ་བུ་དྲིན་ཆེན་གཅིག་ལ་སྐད་བཏང་ནས་དེ་རིང་ཡར་སོང་ཟེར་ནས་དེ་ནས་ཡར་དྲངས་ཏེ་དེ་གཅིག་པ་གཅིག་ཟིན་ཏེ་རྒྱལ་བའི་ཡེ་ཤེས་པ་ཐམས་ཅད་ནི་ཐུགས་དགྱེས་རྒྱུ་དང་ཕར་བཞག་སྟེ། སྤྱན་འདྲེན་བྱས་ཀྱང་ཕེབས་རྒྱུ་དང་བཞུགས་རྒྱུ་དང་ཕར་བཞག་སྟེ། ཕྱོགས་ཙམ་ཡང་ཉེ་ཐུབ་ཀྱི་མ་རེད་གསུངས་རེད། ཉེ་མི་ནུས་པ་ཐམས་ཅད་རྒྱལ་འགྲོ་བ་མ་གཏོགས་དྲན་མེད་རྒྱལ་འགྲོ་རྒྱུ་འདྲ་པོ་མ་གཏོགས་ཅིག་གི་ཞེས་ཁྱོད་ལ་དགྱེས་བཞིན་སྤྱོད་པ་བྱེད་དུ་ག་བ་འགྲོ་སྟེ། འགྲོ་ཐུབ་ཀྱི་མ་རེད་གསུངས་རེད། ཡེ་ཤེས་པ་ཐམས་ཅད་རྒྱལ་འགྲོ་བ། དེ་ནི་མཉམ་མེད་དྭགས་པོ་རིན་པོ་ཆེ་ཁྱོད་དེ་འདྲའི་གསུང་ག་ཡོད་རེད་གསུངས་རེད། དྭགས་པོ་རིན་པོ་ཆེས་གསུངས། གཞན་ཡང་ཡེ་ཤེས་པ་སྤྱན་ཡི་དྲུང་ནས་བསད་པའི་གི་ཤ་རོག་གི་མཆོད་པ་བྱས་ན་ནི། མ་བསྔོས་ན་ནི། མ་གི་མངལ་དུ་ལ་བུ་བཤས་པ་དང་འདྲ་ཞེས་གསུངས་གསུངས་རེད། དེ་གཅིག་པ་གཅིག་སྲིད་རེད་བ། འདྲ་རྒྱུ་དེ་འདྲ་བ་ཙམ་དུ་མ་རེད། དངོས་གནས་རེད་ད། མཆོད་པ་ཕུལ་ས་ཚུགས་པ་གི་ལྷ་བླ་མ་ཡིན་ཀྱང་འདྲ། གྲྭ་པ་ཇོ་སྲས་སུ་ཡིན།